ཡོ་རོབ་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྦ་རླབས་གཉིས་པ་ཞིག་འཕྱུར་སྲིད་རྒྱུའི་འཇིགས་སྣང་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་ཅིང་། དེ་ཡང་འཇར་མ་ནི་ཡི་ཤ་ཁང་ཞིག་ཏུ་ལས་བཟོ་བ་མང་པོ་ཞིག་ལ་ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་གསར་དུ་ཐོན་ཡོད་པ་དང་། འཇར་མ་ནི་ཡི་རྫོང་ཁག་ཁག་གཉིས་ཙམ་གྱི་ནང་དམ་དྲག་སླར་ཡང་ལག་བསྟར་བྱས་ཡོད་འདུག་དེ་ཡང་འཇར་མ་ནི་ཡི་བྱང་ཕྱོགས་མངའ་སྡེ་རི་ནིན་པ་ལན་ཡི་སྲིད་སྐྱོང་གིས། Die Situation zu beruhigen. དམ་དྲག་གི་དམིགས་ཡུལ་དེ་ནི་གནས་སྟངས་ཞི་འཇམ་དང་། བརྟག་དཔྱད་བྱེད་སྒོ་ཁག་རྒྱ་ཆེ་རུ་གཏོང་རྒྱུ་དེ་རེད། དམ་དྲག་བསྐྱར་དུ་ལག་བསྟར་བྱུང་བའི་ཐད་གྲོང་མི་ཚོས་མི་དགའ་བའི་རྣམ་འགྱུར་ཞིག་སྟོན་གྱི་ཡོད་འདུག Ja, eigentlich müssen wir jetzt ja ein bisschen isoliert werden. དམ་དྲག་ལྷུག་ཡངས་བཏང་ནས་མི་ཚང་མར་རང་དབང་ཕྲན་བུ་ཙམ་ཞིག་ཐོབ་པའི་སྐབས་འདིར། དམ་དྲག་གི་ནང་སླར་ཡང་བསྐྱོད་རྒྱུ་དེ་ནི་ཧ་ཅང་གི་སྡུག་པོ་ཞིག་རེད། འཇར་མ་ནི་ཡི་ཤ་ཁང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་གསར་དུ་ཐོན་པ་དང་གཅིག་མཚུངས། དབྱིན་ཇི་དང་ཨ་མི་རི་ཀ། ཧྥ་རན་སི། དེ་བཞིན་སི་པེན་བཅས་ཀྱི་ནང་དུ་ཡང་གཅིག་མཚུངས་ཤིག་བྱུང་ཡོད་ཅིང་། དེ་ཡང་དཔྱད་ཞིབ་པ་ཁག་གིས་ཤ་ཁང་གི་གནས་སྟངས་གྲང་ངར་ཅན་ཡོད་པར་བརྟེན་ནས་ནད་འབུ་ཁྱབ་གདལ་ལ་གཞོགས་འདེགས་ཡོང་གི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ཡང་འཇར་མ་ནི་ཡི་རོ་པ་ཁོ་ཞིབ་འཇུག་ཁང་གི་གཙོ་འཛིན་སྨན་པ་ལི་ཏཱ་ཝི་ཏཱ་ཡིས། Dort wird ja gekühlt, um das Fleisch auch kühl zu ཤ་དེ་དག་གྲང་མོར་འཇོག་རྒྱུར་གྲང་ཁང་གི་ནང་འཇོག་དགོས་ཀྱི་ཡོད་རེད། ཚ་གྲང་གིས་ནད་འབུ་ཁྱབ་གདལ་གྱི་ཐད་ཁྱད་པར་ཆེན་པོ་ཞིག་ཡོང་གི་ཡོད་རེད་ཅེས་གསུངས་ཡོད་འདུག་དེའི་བར་དབྱིན་ཇི་གཞུང་གིས་རིམས་ནད་ཀྱི་ཐད་དམ་དྲག་ཡོད་པ་ལྷུག་ཡངས་སུ་གཏོང་བཞིན་པ་དེ་བཞིན་དེ་བས་ཀྱང་ལྷུག་ཡངས་སུ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་ཡོད་པའི་སྐབས་འདིར། ཡུ་རོབ་ཀྱི་ནང་ནད་ཡམས་ཀྱི་རྦ་རླབས་དང་དམ་དྲག་ཐེངས་གཉིས་པ་འབྱུང་སྲིད་པ་ཞིག་ཆགས་ཀྱི་ཡོད་པ་དང་། དེ་ལྟར་བྱུང་བ་ཡིན་ན་ཡུ་རོབ་ཀྱི་དཔལ་འབྱོར་ཉམས་རྒུད་སླར་གསོ་དེ་བས་ཀྱང་དཀའ་ཚེགས་ཆེ་རུ་འགྲོ་བ་ཞིག་ཏུ་སྣེ་ཁྲིད་ཡོང་རྒྱུ་ཡིན་འདུག་ཡང་འཇར་མ་ནི་ཡི་ས་ཁུལ་རོ་ཀ་ཝི་ཏེན་སྦག་གི་ནང་རིམས་ནད་གསར་དུ་ཐོན་པ་དེ་ནི་ས་གནས་ཀྱི་གནས་ཚུལ་ཞིག་ཡིན་པ་དང་། ད་ཆ་གནས་སྟངས་འདི་སྟངས་འཛིན་བྱས་ཟིན་པ་རེད་ཅེས་བརྗོད་ཡོད་འདུག།